འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རུ་ཐོག་ཞུས་ཟེར་ཏེ། ད་ལྟ་རིང་འཛམ་གླིང་གི་བསམ་ཤེས་ཁག་གནས་སུ་ཐོན་པ་དེ་ཁྱེར་ནས་ཟེར་བསམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་དབྱིན་ཇིའི་རྒྱལ་ཁབ་ཀྱིས་ཡུ་ཁུ་རེན་ལ་ད་སྔར་ལས་ཀྱང་མངོན་གསལ་དོད་ཇེ་ཆེ་གི་ད་རོགས་པ་བྱས་པ་མ་ཟད་པའི་གི་དམིགས་བསལ་གྱི་གནད་འགག་ཆེ་ཤོས་ཡིན་པའི་གི་ད་ལྟ་གི་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་གོ་མཚོན་བཟོ་རྒྱུ་དེ་འདྲ་དང་འབྲེལ་བའི་གི་ད་ཧ་ཅང་ཚད་མཐོ་བའི་གི་གསང་བའི་གི་དེ་འདྲ་གི་བཟོ་ཡག་གི་ད་ཅི་ཟེར་གི་རེད། བརྒྱུད་རིམ་ཡང་ན་བཟོ་བཀོད་འདྲ་ཅིག་ཡོད་རེད་བ། ད་དེ་འདྲ་གི་གསང་བའི་གི་གནད་དོན་ཡུ་ཁུ་རེན་ལ་སྤྲད་རྒྱུ་གི་ད་གང་ལྟར་དེ་འདྲ་བྱུང་ནས། ད་དེ་ལ་ཨ་ནི་ར་ཤི་ཡ་གི་ཉེན་བརྡ་ཆེན་པོ་ཅིག་གཏོང་བ་མ་ཟད། ད་ད་རེས་དེ་འདྲ་ཡིན་ན་ཨ་ནི་ད་ཅིག་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ར་ཤི་ཡ་གི་ཅིག་དྲག་རྒོལ་བྱ་སྲིད་པའི་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་ང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་25ལ་གནས་ཚུལ་ཐོན་པར་ལྟ་བ་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ར་ཤི་ཡ་གིས་དབྱིན་ཇིའི་རྒྱལ་ཁབ་ཀྱི་ཐོག་ལ་ཧ་ཅང་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་དབྱིན་ཇིའི་རྒྱལ་ཁབ་ཀྱིས་ད་ཡུ་ཁུ་རེན་ལ་སྔར་ལྷག་དམིགས་བསལ་གྱི་དམག་རོགས་བྱས་པའི་དེ་དང་འབྲེལ་བའི་ཐོག་བསྡད་པ། ད་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ཡིན་གཙོ་ཆེ་ཤོས་དེ་ད་ལྟ་དབྱིན་ཇིའི་རྒྱལ་ཁབ་དེ་ཡི་གི་འདྲ་ཡིན་ན་ད་ཡུ་ཁུ་རེན་དམག་འཁྲུག་དང་འབྲེལ་རོགས་པ་བྱེད་མཁན་ཆེ་ཤོས་ཅིག་ཆགས་བསྡད་པ་མ་ཟད། དེ་ནས་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་རྒྱལ་ཁབ་ཐུན་མོང་གི་ད་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་ཚོགས་པ་ཅིག་བཙུགས་ཡོད་རེད། དེ་བཙུགས་མཁན་དེ་གཙོ་བོ་དབྱིན་ཇིའི་རྒྱལ་ཁབ་དང་ཧྥ་རན་སི་གཉིས་ཡིན་བསྡད་པ་དེ་འདྲ་རེད་ནི་ལེ་རེད། དེ་བཞིན་གྱི་དེ་ནས་འཕུར་གྲུ་རྒྱང་ཐག་རིང་བ་དེ་འདྲས་ཡུ་ཁུ་རེན་གྱིས་བེད་སྤྱོད་བཏང་ནས་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ཕར་བརྒྱབ་ནས་ནུས་ཤུགས་དང་ལྟེ་གནས་ཁེ་ལས་ཁང་དེ་འདྲ་མང་པོ་ལ་བརྒྱབ་ཡོད་པའི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་གི་ཐོག་ནས་ཡིན་ན་ར་ཤི་ཡ་གི་ཉེན་བརྡ་གཏོང་བ་རེད། ད་གསལ་བཤད་དེ་ཕྱིར་ཟེར་ན་ཁ་སང་ཨ་ནི་དབྱིན་ཇི་གི་སྲིད་བློན་གསར་པ་དེ་ཡུ་ཁུ་རེན་གྱི་རྒྱལ་ས་ལ་སླེབས་ནས། དེ་ཡང་གཙོ་བོ་ཁོ་རང་ཚོ་གི་རང་བཙན་ཐོབ་པའི་གི་ལོ་35འཁོར་བའི་གི་ཉིན་མོ་དེ་དང་སྟབས་བསྟུན། དེ་ནས་ཁོ་རང་ཚོ་ཆེས་གྲགས་ཆེ་བའི་གི་འབར་མདེལ་སི་ཊོམ་ཤེ་ཌོ་ལབ་ཡ་འདིའི་གི་བཟོ་བཀོད་ཀྱི་གསང་བའི་གི་གནད་དོན་དེ་འདྲས་ད་ཡུ་ཁུ་རེན་ལ་ད་སྤྲད་པ་མ་ཟད། ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ད་མཚོན་ཆ་དེ་འདྲ་གི་ཐོན་སྐྱེད་ཆོག་རྒྱུ་ལ་ཡིན་ན་ཁོ་རང་ཚོ་གི་ས་ཆ་རང་ནས་དམིགས་བསལ་གྱི་ཨ་ནི་ཆོག་མཆན་འདྲ་མ་སོང་སྤྲད་ཡོད་པའི་ད་དེ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ད་ད་ལྟ་བར་དུ་ལས་ཡུ་ཁུ་རེན་ལ་ཆེས་གནད་འགག་ཆེ་ཤོས་ཀྱི་དམག་རོགས་ཀྱི་གནད་དོན་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས། ད་གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་དེ་ནས་ཁོ་གཉིས་བར་གྱི་གནད་དོན་དེ་ད་ཇེ་སྡུག་སོང་ནས་མཐའ་ན་ར་ཤི་ཡ་གི་གཞུང་ཚབ་ཀྱི་མི་སྣ་གལ་ཆེན་དེ་འདྲ་ཡས་དབྱིན་ཇི་རྒྱལ་ཁབ་ནང་ལ་ཚུར་ཕྱིར་འཐེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་ད་རེས་དམག་དོན་དང་འབྲེལ་བའི་གི་དེ་འདྲའི་གི་གསང་བའི་གི་གནད་དོན་གོ་མཚོན་བཟོ་རྒྱུ་དང་འབྲེལ་འབར་མདེལ་བཟོ་རྒྱུ། ད་དེ་འདྲ་གི་རོགས་པ་བྱེད་རྒྱུ་རེད་ཡོང་དུས། ད་དེ་ཡིན་ན་ར་ཤི་ཡ་གི་བཤད་རྒྱུ་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་དེ་སྔར་ལས་ཀྱང་མངོན་གསལ་ཇེ་ཆེ་མ་ཟད་པའི་གི་ཐད་ཀར་དམག་འཁྲུག་ནང་ལ་འཛུལ་ཞུགས་བྱས་ཡོད་ཚུལ་ད་སྐྱོན་བརྗོད་ཆེན་པོ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལེ་རེད། དེ་དེ་དང་འབྲེལ་ཧ་ཅང་གནད་འགག་ཆེ་བའི་ར་ཤི་ཡ་གི་ད་ཆེས་མཐོའི་མི་སྣ་དེ་འདྲ་ཅིག་གིས་བཅར་འདྲི་བྱས་པ་ནང་ལོགས་ནས། ཨ་ནི་ར་ཤི་ཡ་གི་ཡིན་ན་ད་དབྱིན་ཇིའི་རྒྱལ་ཁབ་ཀྱི་ས་ཐོག་ལ་ཡིན་ན་ད་དམིགས་བསལ་གྱི་དྲག་རྒོལ་བྱ་སྲིད་པའི་གི་དེ་འདྲའི་ཉེན་བརྡ་བཏང་ཡོད་ཚུལ་བཤད་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཁོ་རང་གི་མིང་ལ་ཨན་དྲེ་ཧྥེ་ཌོ་རོབ་ལབ་ནས་དེ་འདྲ་ཅིག་སླེབས་འོང་འདུག་ཁོ་ལ་ད་རེས་ཤེས་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་འབུམ་རམས་པ་གི་ལག་ཁྱེར་ཡོད་མཁན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་འདུག་ལོ་71རེད་དེ་ཤག་དེ་ནས་ཁོ་ལ་ཁོ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གཞོན་པ་གི་གཙོ་འགན་འཁུར་མྱོང་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ད་ལྟ་ཡིན་ན་ར་ཤི་ཡ་གི་ད་དམིགས་བསལ་གྱི་སྤྱི་ཡོངས་ཀྱི་ལམ་སྟོན་ཆེན་པོ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ར་ཤི་ཡ་ནང་ལོགས་ལ་ཡིན་ན་སྲིད་དོན་གྱི་ཞིབ་འཇུག་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཆེན་པོ་ཅིག་ཡོད་ས་རེད། ཐེབས་རྩ་དེ་འདྲ་ཅིག་ད་དེའི་གི་ད་ལྟ་ཁོ་རང་གཙོ་འཛིན་འགན་འཁུར་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག Political Research and Consulting ལབ་དེ་འདྲ་གི་ཁོ་རང་ཚོ་གི་ཐེབས་རྩ་ཅིག་ཡོད་ས་རེད། ཕན་ཌི་ལབ་ཡ་དེ་འདྲ་ཅིག་དེ་ཡིན་ཙང་པ་ད་མི་འདི་འདྲ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡ་ནང་ལོགས་ནས་ཤེས་ཡོན་དང་སྲིད་ཇུས་དང་ད་གང་ཅིག་གི་ཐོག་ནས་བཤད་ན་ཧ་ཅང་གི་གནད་འགག་ཆེན་པོ་མ་ཟད་པའི་གི་ད་ལྟ་ར་ཤི་ཡ་ནང་ཡོད་བཞིན་པའི་གི་ཁྲོད་ནས་སྲིད་གཞུང་གི་མི་སྣ་གལ་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་ཁོ་ལ་ད་རེས་བཅར་འདྲི་བྱེད་རྒྱུ་དེ་འཛམ་གླིང་ནང་གྲགས་ཆེ་བའི་གི་BBCལབ་ཡ་འདི་གི་བཅར་འདྲི་བྱས་ཡོད་པའི་གི་གནས་ཚུལ་དང་། དེ་ལ་ཁོ་རང་གི་ལན་འདེབས་དང་སྐད་ཆ་བཤད་པ་ ནང་ལོགས་ནས་ད་དང་པོ་དེ་ཁོ་གིས་ཅི་བཤད་འདུག་ཟེར་ཙམ་པ། ད་ར་ཤི་ཡ་དང་དབྱིན་ཇི་རྒྱལ་ཁབ་གཉིས་དེ་གནད་དོན་དེ་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་དེ་འདྲ་ཡིན་དུས། དེ་འདྲ་ཡིན་ན་ད་གཙོ་བོ་དེ་དབྱིན་ཇི་རྒྱལ་ཁབ་ཀྱིས་ཡུ་ཁུ་རེན་ལ་ད་དམག་རོགས་དང་འབྲེལ་མངོན་གསལ་དོད་པོ་བྱས་བྱས། ལྷག་པར་དུ་དེ་རིང་ཁ་སང་དེ་ནས་དེ་འདྲའི་གི་གལ་ཆེ་བའི་གི་འབར་མདེལ་བཟོ་རྒྱུ་དང་འབྲེལ་བའི་གི་བཟོ་བཀོད་དང་དེ་བཞིན་གྱི་བཟོ་ཆོག་པའི་ཆོག་མཆན་སྤྲད་རྒྱུ། ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་དེ་ལ་ད་ར་ཤི་ཡ་གིས་ཉེན་བརྡ་གཏོང་བ་དེ་ཨ་ནི་ཁ་ཙམ་རྩ་བ་ཉིད་ནས་མ་ཡིན་པ། མི་ཚང་མ་གིས་མཐོང་རྒྱུ་རིག་རྒྱུ་ཡོད་པ་གི་དམིགས་བསལ་གྱི་གནད་དོན་དེ་འདྲ་ཅིག་ཁོ་རང་ཁོ་ཚོ་གིས་ཡ་ལན་སྤྲད་གི་རེད་ཟེར་དེ་འདྲ་ལབ་འདུག་ད་རིག་རྒྱུ་ཡོད་པ་ཟེར་ཡོང་དུས་ཙམ་པ་ད་ཕར་ལ་དྲག་རྒོལ་བྱེད་ཀྱི་འདྲ་ད་དེ་འདྲ་གི་བཤད་བསྡད་པས། ད་དྲག་རྒོལ་བྱེད་རྒྱུ་དེ་ཁོ་རང་གིས་བཤད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་གཏོང་བ་ཡིན་ན། ད་semi-military action ལབ་ནས་དེ་འདྲ་ལབ་འདུག་ད་དེ་ལ་ཁོ་རང་གིས་འགྲེལ་བཤད་རྒྱབ་པ་ཡིན་ན། དེ་ཅི་བྱས་ན་ཨ་ནི་ར་ཤི་ཡ་གི་སྲིད་གཞུང་ཐད་ཀར་ཐེ་གཏོགས་བྱས་ནས། དེ་ནས་དབྱིན་ཇི་རྒྱལ་ཁབ་ཀྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་མ་ཡིན་པ། ད་དྲག་རྒོལ་བྱེད་རྒྱུ་དེ་སུ་ཡིས་མ་ཤེས་པའི་ཐོག་ནས་དྲག་རྒོལ་བྱེད་རྒྱུ་གི་གནད་དོན་དེ་ལབ་དུས་ཙམ་པ་ད། ཅིག་ར་ཤི་ཡ་ལ་རོགས་པ་བྱེད་བསྡད་མཁན། ར་ཤི་ཡ་ལ་དགའ་མཁན། ཡང་ན་དེང་རབས་ཀྱི་དྲག་སྤྱོད་པ་དེ་འདྲའི་སྒོར་མོ་ལེན་ནས་གཞན་གྱི་ཆེད་དུ་ད་དྲག་རྒོལ་བྱེད་བསྡད་མཁན། པྲོག་སི་ལབ་ཡ། ད་དེ་འདྲའི་གི་ཐོག་ནས་ནི་དྲག་རྒོལ་བྱ་སྲིད་ཚུལ། དེ་དེ་ནང་ལོགས་ལ་ཡང་ན་ཅི་ཞིག་ན་ནི་དམིགས་བསལ་གྱི་ཁོ་རང་ཚོ་གི་དྲ་རྒྱ་གི་འཇབ་རྒོལ་དེ་འདྲ་བྱེད་བསྡད་ཡོད། དེ་འདྲ་གི་ཐོག་ནས་དྲག་རྒོལ་བྱེད་སྲིད་རྒྱུ། ཡིན་པས་ནི་དྲ་རྒྱ་གི་འཇབ་རྒོལ་བྱས་པ་ཡིན་ན་དྲ་རྒྱ་ནང་ལོགས་ནས་ནི་ཀྱི་ཨང་འཛིན་གྱི་བརྒྱུད་རིམ་མང་པོ་ཅིག་འཁྲུག་ཐེབས་རྒྱུ་དང་དེ་གི་ལས་ཀ་བྱེད་མི་ཐུབ་པ་ཆགས་རེད་མ་གཏོགས། དེ་ཡི་གི་དེང་རབས་ཀྱི་དྲག་རྒོལ་ནང་བཞིན་འབར་མདེལ་རྒྱབ་རྒྱུ་དེ་འདྲ་གི་ཐོག་ནས་ཡོང་གི་མེད་པའི་གི་གནས་ཚུལ་རེད་དམ་མ་རེད་ཟེར་ཡོང་དུས་ཙམ་པ་དེ་ཙམ་མ་ཡིན་པ་དེ་ཚོ་བརྒྱུད་ནས་ཡང་ཕར་ཕྱོགས་ཀྱི་འབར་གས་བྱུང་རྒྱུ་དང་དེ་འདྲ་གི་གནས་ཚུལ་ཆེན་པོ་བཟོ་ཆོག་རྒྱུ་དེ་འདྲ་ཡོད་དུས་དེ་ཚོ་ཡང་ཡོང་སྲིད་པའི་གི་དེ་འདྲ་བཤད་ནས་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ད་རེས་གི་ཆི་ཟེར་གི་རོགས་ཀྱིས་ར་ཤི་ཡ་གིས་དབྱིན་ཇི་རྒྱལ་ཁབ་ལ་ལན་སྤྲད་རྒྱུ་དེ་འདྲ་ཡིན་ན་ཁ་ཙམ་མ་ཡིན་པ་དོན་དངོས་ཀྱི་ཐོག་ལས་དངོས་སུ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་ད་ཅིག་ཉེན་བརྡ་ར་མ་སོང་ན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གཏོང་ས་དེ་འདྲ་ཡིན་ན་གཙོ་བོ་དེ་ད་དབྱིན་ཇི་རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བའི་གི་ཁོ་རང་ཚོ་གོ་མཚོན་བཟོ་གྲྭ་དེ་འདྲ་ཡོད་རེད་བ། དེ་འདྲའི་དང་དེ་ནང་ལོགས་ནས་ལྷག་པར་དུ་ད་ཡུ་ཁུ་རེན་ལ་འཕུར་གྲུ་མང་པོ་ཕ་ནང་ཐོན་སྐྱེད་བྱས་ནས་དེ་ནས་འཕུར་གྲུ་གི་རོགས་པ་བྱས་བསྡད་ཡོད་རེད་བ། དེ་ཡིན་ཙང་འཕུར་གྲུ་བཟོ་གྲྭ་དེ་འདྲ་ལ་ཨ་ནི་ཐད་ཀར་དམིགས་ནས་དྲག་རྒོལ་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་ཡོང་སྲིད་རྒྱུ་གི་ཁོ་རང་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ཡི་གཙོ་བོ་དེ་དེ་འདྲ་བྱེད་དགོས་ཡ་དེ་རྒྱུ་མཚན་འདྲ་དེ་བཤད་རྒྱུ་གི་ཐོག་ནས་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་དབྱིན་ཇི་རྒྱལ་ཁབ་དེ་འདྲ་ཡིན་ན་ད་ཐད་ཀར་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འཛུལ་ནས་ཡུ་ཁུ་རེན་གྱི་ཕྱོགས་སུ་ལས་ད་ཁ་ཅི་ཟེར་དགོས་མངོན་གསལ་དོད་པོ་ཞིག་གི་དམག་ཁོངས་ནས་ཞུགས་རྒྱུ་དེ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་གཞན་པ་གཅིག་འདྲ་དེ་ཡིན་ན་ད་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ད་སྔོན་མ་ནས་ཇེ་སྡུག་སོང་བ། ད་དེ་འདྲ་གི་གནས་ཚུལ་ཡོད་ནི་ལས་མ་རེད། ཡིན་པ་ཡིན་ནི་ད་ཉེ་ཆར་ཡིན་ན་ཨ་ནི་དམིགས་བསལ་གྱི་ད་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་དེ་འདྲ་གི་གལ་ཆེ་བའི་གི་འབར་མདེལ་བཟོ་སྐྲུན་བྱེད་རྒྱུ་གི་བཟོ་བཀོད། ད་དེ་འདྲ་གི་འཆར་གཞི་གསང་བའི་གི་གནད་དོན་སྤྲད་རྒྱུ་དང་ཕ་ནང་བཟོ་ཆོག་རྒྱུ་ས་ཐོག་ནས་ཐོན་སྐྱེད་ཆོག་རྒྱུ་དེ་འདྲ་རེད་ཡོང་དུས་ད་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་ད་རེས་དབྱིན་ཇི་རྒྱལ་ཁབ་ཀྱི་དེ་འདྲ་བྱེད་རྒྱུ་ཡིན་ན་ཐད་ཀར་ཨ་ནི་ར་ཤི་ཡ་རྒྱལ་ཁབ་དང་མི་རིགས་ལ་མཐོང་ཆུང་ཆེ་སའི་གི་གནད་དོན་ཅིག་རང་བཞིན་གྱི་ཆགས་རྒྱུ་ཟེར་ནས་དེ་འདྲ་བཤད་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ཁོ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་ར་ཤི་ཡ་གི་དེ་འདྲ་བྱེད་སྲིད་པ་དང་ངེས་པ་གཉིས་ཀ་ཡོད་བསྡད་པ། ཡིན་དུས་དེ་གཙོ་བོ་དེ་ད་ལྟ་ར་ཤི་ཡ་གི་མི་མང་ནང་ལོགས་ནས་ཡིན་ན་ཝ་ལ་དི་མིར་ཕུ་ཊིན་གྱི་ཐོག་ལ་ཧ་ཅང་གི་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་ཚུལ་དེ་འདྲ་བཤད་ཤག་གནོན་ཤུགས་ག་རེ་རེད་ཟེར་ཙམ་པ་ད་དབྱིན་ཇི་རྒྱལ་ཁབ་ཀྱི་འདི་འདྲའི་མངོན་གསལ་དོད་པོ་བྱས་བྱས་ཀྱི་ཐོག་ནས། ད་ང་ཚོ་ལ་ཁ་གཏད་བཅག་འདི་ང་ཚོ་ཡིན་ན་དེ་བཞིན་གྱི་ནི་ཕར་ལ་ཁ་གཏད་ངེས་པར་དུ་བཅག་གི་དེ་ཁ་ཙམ་མ་ཡིན་པ་དོན་དངོས་ཐོག་ནས་བཤད་དགོས་ཟེར་ནས་དེ་འདྲ་གི་གནོན་ཤུགས་ཆེན་པོ་ཡོད་ཚུལ་ལ་བརྟེན་ནས་ཡིད་ཚིམ་ཟེར་ནས་དེ་འདྲ་ཅིག་བཤད་ནས་ད་ལྟ་དབྱིན་ཇིའི་རྒྱལ་ཁབ་དང་ཨ་ནི་ར་ཤི་ཡ་གཉིས་བར་ཧ་ཅང་གི་ཛ་དྲག་ཆགས་པ་མ་ཟད། ད་ལྟ་ཁོ་སྐད་ཆ་བཤད་པར་ལྟ་བ་ཡིན་ན་ད་ར་ཤི་ཡ་གི་ཨ་ནི་ཀྱི་དབྱིན་ཇིའི་རྒྱལ་ཁབ་ཀྱི་ད་གོ་མཚོན་བཟོ་ས་དང་འདི་འདྲ་གི་ཁུལ་ལ་དམིགས་གཏད་བྱས་ནས་དྲག་རྒོལ་བྱེད་རྒྱུ་དང་། དེ་ཡང་གཙོ་བོ་དེ་ཡུ་ཁུ་རེན་ལ་རོགས་པ་བྱེད་མཁན་གྱི་དམིགས་བསལ་གྱི་འཕུར་གྲུ་གི་ཁེ་ལས་ཁག་དེ་ཚོ་ལ་དམིགས་ནས་དྲག་རྒོལ་བྱ་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་རེད་འདུག་དེ་ཚོ་མ་འདི་འདྲ་དེ་འདྲ་རྗེས་ཁོང་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།